རྣམ་པ་ལྷན་རྒྱས་ལྷག་དཀར་བཟང་། རེས་གཟའ་ལྷག་པ་འཆར་ཅན་བདུན་གཅིག་གི་སྐར་རྩིས་ལས་རིམ་དེ་སྤྱན་འབུལ་ཞུ་གི་ཡོད། དེ་ཡང་འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་འབྲས་གཙོ་དོན་ལྟར་ན། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཅིག་འདུག་དེ་དག་ཞིབ་ཕྲ་ཞུ་བ་ཡིན་ན། བོད་ཟླ་བཞི་པའི་ཚེས་21། ཕྱི་ཟླ་དྲུག་པའི་ཚེས་9་རེས་གཟའ་པ་སངས་ཉིན། འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་བ་དང་། ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི། ལྷ་གསོལ་བ་དང་ཆོས་འཆད་པ། རབ་ཏུ་བྱུང་བ། དཀྱིལ་འཁོར་དང་རྟེན་བཞེངས་པ། མཁར་བརྩིགས་པ། བག་མ་གཏོང་ལེན་བྱེད་པ། རབ་གནས་བྱ་བ། འཁོར་བསྟེན་པ། གཏར་སྲེག་བྱ་བ། སྨན་སྦྱོར་བྱེད་པ། རིག་པའི་གནས་ལ་འཇུག་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། ཚོང་ལས་འགོ་འཛུགས་པ། དགའ་སྟོན་བྱ་བ། གཉེན་སྒྲིག་གམ་བག་མ་གཏོང་ལེན་བྱ་བ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ལུག་སྤྲེལ་བྱ་རྣམས་ལ་ལམ་འགྲོ་ཆེ། ཡིན་ན་ཡང་རེས་གཟའ་པ་སངས་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་དེ་དག་རྣམས་ཀྱི་ལམ་འགྲོ་ཞན། སྐབས་འདིར་མགྲོན་གྱི་ནམ་སྒོ་ཁེལ་བས་རང་ཁྱིམ་དུ་མགྲོན་པོ་འབོད་མི་རུང་བའི་ཐུགས་སྣང་གནང་དགོས་པ་དང་། དེ་བཞིན་ས་སྟག་བི་ཏིའི་ཕྱི་དྲོ་ཆུ་ཚོད་7་དང་སྐར་མ་48་ནས་སང་གི་ནམ་ལངས་ཆུ་ཚོད་6་དང་སྐར་མ་35་བར། ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བའི་ཕྱོགས་དེར་ཞལ་གཟིགས་ནས་གལ་ཆེན་དོན་ཆེར་བྱ་མི་རུང་བ་ཡིན། གལ་ཏེ་གནང་དགོས་ཡོད་ཚེ་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཆར་བ་དང་། དེ་བཞིན་གནམ་ས་ནང་བརྒྱད་འདོན་པ་ཡིན་ན་དེ་ཡི་ཉེས་པ་ཟློག་ཐུབ་པ་ཡིན། དེ་ནས་བོད་ཟླ་བཞི་པའི་ཚེས་22་ཕྱི་ཚེས་10་རེས་གཟའ་སྤེན་པའི་ཉིན། འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། ཡིན་ན་ཡང་དུས་འདིར་དབུས་ལག་ཁེལ་བས་དེའི་སྒྲིབ་བཅོས་གནང་ནས་ལས་དོན་གལ་ཆེ་དོན་ཆེར་བྱ་ན་ལེགས་པ་ཡིན། སྒྲིབ་བཅོས་སུ་ཕག་གི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་པས་རི་མོ་ཞིག་བྲིས་ཏེ། རུས་སྦལ་གྱི་ཁོག་པར་བཅུག་པ་དང་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུས་ལག་གི་ཉེས་པ་ཐོབ་པ་ཡིན། དེ་བཞིན་བརྩམ་རུང་བའི་ལས་དོན་ནི་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། བང་མཛོད་འཛིན་པ། མིང་འདོགས་པ། ཞིང་ལས་དང་ཁྱི་གསོ་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་སྟག་ཡོས་གླང་གསུམ་ལ་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། དུས་འདིར་འཛེམ་བྱ་གཙོ་བོ་ནི་ཚོང་གི་ནམ་སྒོ་ཁེལ་བས་ཚོང་དང་འབྲེལ་བའི་ལས་རིགས་མཐའ་དག་བྱོལ་བ་དང་། བསྲེག་རྫས་ཁེལ་བས་གཏར་སྲེག་དང་མེ་བཙའི་ལས་རྣམས་འཛེམ་ན་བཟང་བ་ཡིན། ཡང་བོད་ཚེས་26་ཕྱི་ཚེས་14་རེས་གཟའ་ལྷག་པའི་ཉིན། ཉི་འཕྲོད་ཆུ་ཚོད་10་དང་སྐར་མ་11་བར། འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་འབྲིང་བས་རླུང་རྟ་དར་ལྕོག་འཛུགས་པ་དང་། ལྷ་གསོལ་བྱ་བ། དབང་བསྐུར་བ། བསྟན་བཅོས་རྩོམ་པ། མདོས་ཟོར་འཕེན་པ། ཚོང་ལས་འགོ་བརྩམ་པ། ནད་པར་མེ་བཙའ་རྒྱག་པ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་བྱི་ཕག་གཉིས་ལ་བཟང་བ་ཡིན། དེ་མིན་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། འཛེམ་བྱ་གཙོ་བོ་ནི་མཁར་གྱི་ནམ་སྒོ་ཁེལ་བས་མཁར་དང་འབྲེལ་བའི་ལས་རིགས་བྱོལ་ན་དགེ་བ་ཡིན། གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་ཟླ་བ་འདིར་བུམ་སྟོང་ལྷོ་རུ་ཁེལ་འདུག་པས་ཕྱོགས་འདིར་བལྟས་ནས་ལས་དོན་བསྒྲུབ་རྒྱུ་རྣམས་འཛེམ་པར་གནང་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་ནང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་20་དང་26་ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཁེལ་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་ཚགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདིར་བདུན་གཅིག་གི་སྐར་རྩིས་ལས་རིམ་མཇུག་སྒྲིལ་ཞུ་གི་ཡོད། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།